ཆང་ས་ཁང་གསོལ་བང་གསོལ་རྟེན་འབྲེལ་དགའ་སྟོན་ལོངས་སྤྱོད་བྱ་དོན་ཆང་སྟོན་ཐོག་འགྲོ། ཨོ་ཧའི་བྱས་ཙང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 ་། ངས་ཁྱེད་རང་ལ་བཀའ་འདྲི་ཞུ། ཁྱེད་རང་གི་ཟླ་བ་གཅིག་ནང་ལ་ཡ་ཆང་ས་ཐེངས་མ་ག་ཚོད་ཐད་ཀ་ཅིག་འདི་ཁྱེད་རང་གི་འདྲས་ཞུ་རེད། ང་ཚོ་ནང་མི་ཚང་མ་ལས་ཀ་ལོགས་ཀ་རེད་བ། ཨ་ནི། བྱས་ཙང་འགྲོ་དགོས་ཡ་དེ་ནི་མང་པོ་ཞེ་པོ་འདུག་བྱས་ཙང་། འགྲོ་ཡ་དེ་ཚང་མ་ང་རང་རག་འདུག་ཅི་རེད། ཨ་ནི། བྱས་ཙང་ང་རང་འདུག་ཚོད་དཔག་རེ་བྱས་ན་ཟླ་བ་གཅིག་གི་ནང་ལ་ཐེངས་གཉིས་འགྲོ་དགོས་ངེས་རེད། ཐེངས་མ་གཉིས། ཨོ། ཐེངས་མ་རེ་ལ་ཉི་མ་ག་ཚོད། དེ་ཆ་ཆེན་རེད་བ། ཉི་མ་དང་པོ་དེ་ནས་རྟེན་འབྲེལ་གྱི་མཛད་སྒོ་རེད་བ། རེད་བ། ཉི་མ་གཉིས་པ་དེ་ཐོག་ཐོག་རེད་བ། ཨ་ནི། གསུམ་པ་དེ་གྲོལ་ས། གསུམ་པ་གྲོལ་ས། ཉི་མ་གསུམ་ཐོག་ཐོག་ད་བྱས་ན་སྡོམ་ཐོག་བསྡོམས་པས་ཁྱེད་རང་གིས་ལོ་གཅིག་ནང་ལ་ཡ་ཆང་ས་གཅིག་པོ་ལ་ཡ་ཉི་མ་72ཐེབས་ཀྱི་འདུག་བ། ཞུས་ཙང་ད་དུང་རོགས་པ་ཕྱིན་པ་ཡིན་ན་ཁོང་དེའི་ཚེགས་མ་རེད། ད་ཧ་ལ་ཉག་སྐད་ཆ་གཅིག་ཞུ་རྒྱུ། ཁྱེད་རང་གིས་སོང་ཟླ་བ་ནང་ལ་ག་ཚོད་ཐད་ཀ་གནང་གི་ཡོད། ག་རེ་སོང་ཟླ་བ་ཟེར་ན་ག་ཚོད། དེ་ག་ས། ཟླ་བ་བརྒྱད་པའི་ནང་དེ་སྤུ་གུ་རྒྱ་ནག་སློབ་གྲྭ་དང་གཅིག་མེད་པས། ཨོ་དགའ་སྐྱིད་དགའ་སྐྱིད། དགའ་སྐྱིད་ཟླ་བ་དགའ་སྐྱིད་ཟླ་བ། དེ་དུས་ད་ནི་ང་ཚོ་ནང་མི་ཚང་མ་བགོ་བཤའ་རྒྱག་པར་གོ། ནང་མི་བགོ་བཤའ་བྱེད་ག་ཆོག་རེད། འོ་བྱེད་ག་ཆོག་རེད། ད་དེ་དུས་ད་ནི་དངོས་གནས་ཆོག་འདུག་གོ། ཆོག་ཤེས་ཆུ་ཐིགས་རྒྱག་ག་འདུག་ངའི་ནང་བཞིན་རེད། ག་འདྲས་ཟེར། ནང་མི་དེ་ག་སྒོ་ནས་མར་གཅིག་ཐོན་གཅིག་ཤར་བྱེད་གཅིག་ལྷོ་བྱེད་གཅིག་ནུབ་བྱེད་གཅིག་བྱང་བྱེད་གོ། ད་ནང་མི་ཚང་མ་དེ་འདྲས་ཐད་དགོས་ཀྱི་ཡོད་ད། དངོས་གནས་ཐུགས་རྗེ་སེམས་ཁུར་ཞེ་པོ་ཅིག་ཡོད་རེད་ད། ཨ་ཙི་ཀོ་ཐུགས་རྗེ་སུན་དང་མ་སུན་ལ་ཞུགས་ཏུ་བ་ལས་དུས་ཙམ་ནས་བ་ཀུ་ལའི་ཆམ་པ་བརྒྱབ་བསྡད་ཤག་ཨ་རེ་བ་ཀུ་ལ་ཆམ་པ་བརྒྱབ་ཤག་ཟེར། ཁ་ཤས་ཅིག་ད་ཧ་གོ་ནས་མ་གོ་གོ་ཆེ་ཨར་ཏོ་ཀ་མེད་ཁོ་ར་ཞུ་རྒྱུ་རེད་ཤག་ད་བྱས་ཤིག་ཞུགས་ཏུ་བ་ལས་དུས་ཁྱེད་རང་གིས་མ་སྤྲོ་བའི་དགོངས་པ་ཞུས་ན་མི་རེད། ཞུ་ད་ཞུ་ད། ད་དུང་ཁྱེད་རང་རྩིས་རྒྱུ་ད། དཔེར་ན་ང་ཚོ་གཟའ་འཁོར་རེ་རེ་ལ་ངལ་གསོ་ཉི་མ་གཉིས་གཉིས་དགོས་རེད་པ། རེད་པ། བསྡོམས་པའི་ངལ་གསོ་ཉི་མ་ག་ཚོད་འདུག་བསྡོམས་པའི་ངལ་གསོ་ལོ་གཅིག་ནང་ལ་ཡ་ཉི་མ་50ལྷག་ཙམ་ཞིག་རེད། ཨོ་ཧའི། ད་ད་ཅི་ངས་གོང་དུ་ཞུས་པ་དེ་གས་ཁྱེད་རང་སྡོམ་རྩིས་སྐྱོན་དང་ཉི་མ་ག་ཚོད། སྡོམ་རྩིས་ཨ་ལས་ཞུ་ཨ། ད་དུང་ཁྱེད་རང་གིས་དཔེར་ན་ཁང་གསོལ་བང་གསོལ་དེ་གས་དེ་ཐད་པ་དེ་གས་གསུང་གི་མི་འདུག་ཨོ། འདི་ད་མང་པོ་ཞེ་པོ་ཕྱིན་པ་ཡིན། ཨ་ནི། ཡིན་ནའི་ཁྱེད་རང་ལ་ངས་རེ་རེ་བྱས་བྱས་ཞུ་དགོས་བྱུང་ད། ཕལ་ཆེར་ད་ཁྱེད་རང་གསུང་བས་མིན་ངས་སྡོམ་རྩིས་བྱས་ད་དུང་ཡིན་ན་གཡག་ཤ་སོང་ནས་ཡང་གླིང་ག་བཏང་ཡོད། གླིང་ག་གླིང་ག་ག་དེས། གླིང་ག་ག་དེས། དཔེར་ན་གླིང་ག་ཆ་བཞག་ན། གྲོགས་པོའི་གླིང་ག་གྲོགས་མོའི་གླིང་ག་ཐབ་ཐོག་གླིང་ག་སློབ་ཐོག་གླིང་ག་ཆང་ཐོག་གླིང་ག་བག་ཐོག་གླིང་ག་ཆོས་ཐོག་གླིང་ག་ཆོས་ཞུགས་གླིང་ག་ཚེ་ཆོག་གླིང་ག་གླིང་སྐོར་གླིང་ག་སྐྱིད་སྡུག་གླིང་ག་ད་དུང་ཡིན་ན་ག་རེ་ཟེར་ན་ལས་བྱེད་གླིང་ག་མཉམ་ལས་གླིང་ག་ཨོ་གླིང་ག་མང་ཐག་ཆོད་འདུག་ད་དུང་འདིའི་སྒང་ལ་ཡང་ལྕང་འཛུགས་གླིང་ག་ཟེར་གྱི་ཡོད། ལྕང་འཛུགས་གླིང་ག་ཟེར་ཞིག་ག་འདྲ་ཡོད་རེད་ལོ། ཨོ་ང་རང་ཚོ་དཔྱིད་ཀ་ལྕང་མ་བཏབ་པར་འགྲོ་དུས་ཙ་ནས་ཉི་མ་ཕྱེད་ཀ་ལྕང་མ་བཏབ། ངལ་གསོ་བྱས། ཉི་མ་ཕྱེད་ཀ་གླིང་ག་བཏང་བྱས་བསྡད་པས། ཨ་ལ། ད་བྱས་ན་ཁྱེད་རང་གི་དབྱར་ཁའི་དུས་ཚོད་འདི་ག་ཚང་མ་ལ་གླིང་ག་ཁོ་རང་གཏོང་བ། ཞུ་དང་ཞུ་དང་ཞུ་དང་། བྱས་ཙང་ངས་ཁྱེད་རང་ལ་ད་ད་ལྟ་གང་ག་ཞུ་དགོས་བྱུང་ན་ཕལ་ཆེར་ངས་དུས་ཚོད་འདི་སྡོམ་རྩིས་རྒྱག་ཁག་པོ་བྱེད་པ། ཡོང་ང་ཡོང་ང་། ད་འོ་ན་ངས་ཁྱེད་རང་ལ་ཡང་སྟབས་བདེ་ཞིག་འདྲི་ཞུ། ཁྱེད་རང་ང་ལན་ཞིག་ཨོ་ག་འདྲས་ཟེར། ཁྱེད་རང་གསུངས་དང་། ཉིན་མཚན་གཅིག་ལ་ཆུ་ཚོད་ག་ཚོད་ཡོད་རེད། ཉིན་མཚན་གཅིག་ཆུ་ཚོད་24རེད། ཆུ་ཚོད་24ནང་ཁྱེད་རང་གཉིད་ག་ཚོད་ཉལ་གནང་གི་ཡོད། ག་རེ་ངས་གཉིད་ག་ཚོད་ཉལ་གི་ཡོད། ངས་གཉིད་སྤྱིར་བཏང་བྱས་ན་ཆུ་ཚོད་7ནས་8། ཨ་ནི། དེ་ཚོ་ཡིན་ན་མཚམས་མཚམས་ཉིན་གུང་ལ་བལྟས་ཏེ་ཉལ་གི། ད་བྱས་ན། ཁྱེད་རང་གིས་ཞོགས་ཀ་ཡར་བཞེངས་དུས་ཙམ་པ་ཁྲུས་སྐྱོན་ཡག་དང་ན་བཟའ་མཆོད་ཡག་ལ་ཡང་དུས་ཚོད་ག་ཚོད་ཅིག་འགོར་འདུག་ཞོགས་ཀ་ཡར་ལངས་དུག་ལོག་གོན་ཆུ་ཡི་རྒྱབ། ང་ར་རྒྱུག་ཤད་རྒྱབ་པགས་ཏ་ལངས་མེད་ཙང་ཁོ་ཆུ་ཚོད་1དོན་ད་གི། ཨ་ཙི་ཁོ་དགུང་ལོ་ཡར་བརྩིས་ནས་གཏེར་སུ་དེར་སྟོན་གནང་དགོས་ད། ཨ་ཙི་གཏེར་སུ་སྟོན་མ་ཁྱེད་རང་དེ་སྲིད་ད་ཨེ་ནི་གཏེར་སུ་ཡ་ཤ་ཤ་ཏུ་ཁ་ཏ་གོ་ད་གོ་ད་གོ་ད། ད་ངས་ཁྱེད་རང་བཀའ་འདྲི་ཞུ་རྒྱུ། ཁྱེད་རང་གི་ཞལ་ལག་དུས་གསུམ་མཆོད་པ་དུས་ཚོད་ག་ཚོད་འགོར་འདུག་ཁ་ལག་དུས་གསུམ་ཟ་ཡ་ལ། ཉོ་ཆ་རྒྱག་ག་འགྲོ་གི་རེད་མ་རེད། ཉོ་ཆ་རྒྱག་ག་མ་བྱེད་སུས་སྟེར་གི་རེད་ནི། བཟོ་ཡ་དགོས་རེད་མ་རེད། མ་བཟོ་ཁྱེད་རང་བྱེད་པ་ཆུ་གི། བྱས་ཙང་བྱས་ཙང་ད་བྱས་ན་འདི་ག་གང་ག་བརྩིས་པ་ཡིན་ན་ཕལ་ཆེར་ཁ་ལག་དུས་གསུམ་ཆུ་ཚོད་3། ཆུ་ཚོད་3། ཨོ་ཧའི། ད་འོ་ན་ཁྱེད་རང་ཉི་མ་གཅིག་ལ་ཡ་གཅིན་པ་བཏང་ག་ཐེངས་མ་ག་ཚོད་ཐེབས་ཡོད། ག་རེ་གཅིན་པ་བཏང་ག་ཐེངས་མ། དེ་དུས་ཚོད་ཟེར་གྱི་ཡོད། ཨོ་རེད་པ་རེད་པ་རེད་པ། གཅིན་པ་བཏང་ག་ཉི་མ་གཅིག་ཐེངས་10། ཐེངས་མ་10། ཐེངས་མ་རེ་ར་སྐར་མ་5། སྐར་མ་5་ང་། བསྡོམས་པས་སྐར་མ་50ཐམ་པ། འོ་ན་ཆབ་ཆེན་བཏང་ག་ཐེངས་མ་ག་ཚོད། ག་རེ་ཆབ་ཆེན། ཆབ་ཆེན་ཐེངས་གཅིག་ལ་སྐར་མ་10། སྐར་མ་10། མཚམས་མཚམས་ཡང་གྲོད་ཁོག་བདེ་པོ་མ་བྱུང་དེའི་ཚེ། དེ་དམིགས་བསལ་གནས་ཚུལ་དམིགས་བསལ་གནས་ཚུལ། ད་འོ་ན། ཁྱེད་རང་གིས་ལས་ཁུངས་ལ་ཕར་ཚུར་ཐད་དུས་དུས་ཚོད་ག་ཚོད་བེད་སྤྱོད་བཏང་གནང་གི་ཡོད། ཕར་ཚུར་འགྲོ་ཡག་གི་དུས་ཚོད། ང་རང་དུས་རྒྱུན་ནས་རྐང་གར་ཞོན་བྱས་ཕྱིན་པ་རེད་བ། ཨ་ནི། ཆུ་ཚོད་1དང་ཆུ་ཚོད་1། ཆུ་ཚོད་1བྱས། ད་བྱས་ན་ཁྱེད་རང་ཇ་མངར་མོ་མཆོད་ག་ཐད་དུས་དུས་ཚོད་ག་ཚོད་འགོར་འདུག་ཇ་མངར་མོ་འཐུང་བ་ཚོ་དུས། ཚོགས་ཆུང་གྲོས་བསྡུར་ནང་མ་ཞུགས་པ་ཡིན་ན་ཆུ་ཚོད་1འདང་གི། ཚོགས་ཆུང་གྲོས་བསྡུར་ནང་ཞུགས་པ་ཡིན་ན་ཉི་མ་ཕྱེད་ཀ་ཙམ་བས། ཉི་མ་ཕྱེད་ཀ་ཙམ། ད་ནི་དགོང་དག་ནང་ལ་ཚུར་ཕེབས་བྱས་རྩེད་མོ་རྩེ་དུས་ཙམ་པ་དུས་ཚོད་ག་ཚོད། རྩེད་མོ་མ་ཅང་ཟི་ཞུན་གཅིག་བརྒྱབ་ཡིན་ཆུ་ཚོད་2རེད་པ། ཆུ་ཚོད་2། ད་དུང་དབྱིངས་གཅིག་ཞུགས་པ་ཡིན་ན་ཁོ། ག་ཚོད། ཡིན་ན། ག་ཚོད། ལ་མཚན་རྒྱུག་ལ། ལ། ག་ཚོད། ག་ཚོད། སང་ཉིན་ཞོགས་ཀས་བྱ་དེས་གོས་ཐུང་ཡར་གོན་ཚར་ནས་ང་ཚོ་གོས་ཐུང་མར་ཕུད་རྒྱུ་དེ་བསྡད་ཤག་ཚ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 ་མཚན་གང་ཞིག་ཚ་ཚ་མཚན་གང་བསྡད་ཤག་ད་བྱས་ན་དགོང་དག་བརྙན་འཕྲིན་གཟིགས་པ་དུས་ཚོད་ག་ཚོད། བརྙན་འཕྲིན་ལྟ་ཡ་ལ། སྤྱིར་བཏང་བྱས་ན་ཆུ་ཚོད་2་ནས་3། རེད་པ། ད་དུང་དེང་སང་ལྕགས་མིག་དང་པི་ལུ་ཟེར་དེ་བལྟས་པ་ཡིན་ན། ད་དེ་གཟིགས་ད་ཁྱེད་རང་ག་ཚ་ཚ་མཚན་གང་ཚ་ཚ་དེ་ཚེ་མ་རེད། བྱས་ཙང་བྱས་ཙང་། བྱས་ཙང་བྱས་ཙང་ད་ངས་ད་ལྟ་གོང་དུ་ཞུས་པ་དེ་གའི་ཆུ་ཚོད་དེ་གའི་བསྡོམས་པས་ཁྱེད་རང་རྩིས་སྐྱོན་དང་ཆུ་ཚོད་ག་ཚོད་ཕྱིན་འདུག་ཆུ་ཚོད་21་ཕྱིན་ཤག 21་ཨེ། ད་བྱས་ན་ལྷག་མ་ཆུ་ཚོད་ག་ཚོད་ལྷག་འདུག་ 3་ར། ཨོ་ཧའི། ད་ལྷག་མ་ཆུ་ཚོད་3་པོ་དེ་ལོ་གཅིག་རྩིས་བརྒྱབ་པ་ཡིན་ན་ཆུ་ཚོད་1195་ལས་མི་འདུག་ཨ་ལེ། ཆུ་ཚོད་1195་དེ་ཉི་མ་རྩིས་བརྒྱབ་པ་ཡིན་ན་ཟླ་བ་གཅིག་ཟླ་ཕྱེད་ལས་མི་འདུག་ཨ་ལེ། བྱས་ཙང་ཟླ་བ་གཅིག་དང་ཟླ་ཕྱེད་ཀྱི་ནང་ལ་ཡིན་ན་མི་མང་ལ་ཞབས་འདེགས་ཞུ་རྒྱུ་སློབ་སྦྱོང་བྱེད་རྒྱུ་ཟེར་དེ་ཡིན་ན། དུས་ཚོད་ཀྱི་རྩ་ཡོད་རེད། བྱས་ཙང་ང་སྔོན་མ་དུས་ཚོད་འཕྲོ་བརླག་ཕྱིན་པ་དེ་དངོས་གནས་བློ་ཕམ་པོ་ཡོང་གི་རེད་མ་རེད་ཁོ། ཁུ་ལུ་མ་ལ་ཁུ་ལུ་མ་ལ། དངོས་གནས་ཁྱེད་རང་ཐུགས་ཁག་མི་འདུག་ཡིན་ནའི་ཁྱེད་རང་གི་དུས་ཚོད་དེ་ག་ཚོད་འཕྲོ་བརླག་ཕྱིན་པ་དེ་ངོས་འཛིན་གནང་ཐུབ་པ་དེ་ཞེ་དྲག་ཡག་པོ་རེད་ལ། ང་རང་ལ་སློབ་གསོ་ཞེ་དྲག་བྱུང་། ཡིན་ནའི་དེང་སང་སྤྱི་ཚོགས་སྒང་ལ་མི་ཁག་ཅིག་དེ་འདྲས་མི་འདུག་ག་ཨོ་ག་འདྲས། ཁ་སང་ང་མི་དེ་འདྲས་ཐུག་བྱུང་། ལྷན་རྒྱས་ཚོ། ད་ཁྱེད་རང་ཚོ་རྟག་པར་རེ་ཞིག་མཆོད་ཆང་དང་དཀོར་ཟས་རྐྱང་རྐྱང་ལ་དབུ་འཁོར་ནས་དེ་མི་ཚེ་དེ་སྙིང་པོ་ག་རེ་ཡོད་ཟེར་བྱེད་མཁན། ད་ག་ཚོ། སོ་སོའི་སྦ་ཁུག་དཀྲོགས་བྱས་ཆང་དང་ཨ་རག་བཏུང་ཡོད། ཇུས་གཏོགས་མེད་པའི་ལས་འཛོལ་སྟར་ཀ་ལ་དང་ཀུ་ཤུ་ཟེར། འོ་ཙི། ད་དེ་དུས་ཙ་ནས་ཏན་ཏན་ཁོ་ཚོ་ར་བཟི་བྱས་ཡིན་ན་ཁྱི་དང་པེ་པེ་ངོ་མ་ཤེས་པ་ཅིག་ཆགས་ཡོད་པ་ཐག་གིས་ཆོད། ཞུས་ཙང་ཞུས་ཙང་ད་དུང་ང་རང་སེམས་མ་བཟོད་པ། ལྷན་རྒྱས་ཚོ། ད་ཁྱེད་རང་ཚོས་སོ་སོའི་མི་རིགས་དང་སོ་སོའི་མེས་རྒྱལ་ཆེད་དུ་ཕྱག་ལས་དེ་ཚོ་གནང་ན་ཡག་པོ་མེད་འགྲོ་བསམ་བྱས། ཨ་ནི། ད་ག་ལ། དགོངས་པ་མ་ཚོམ། ང་ཚོ་ཞྭ་མོ་ད་ག་གོན་བྱས་མཆོད་འབུལ་ད་ག་ཞུ་ནས་ཡོང་པས། ཨ་ནི། ག་རེ་མེས་རྒྱལ་ག་རེ་མི་རིགས། ཆུ་ཡར་རྒྱུག་ན་རྒྱུག་ཆུ་མར་རྒྱུག་ན་རྒྱུག་ང་ནི་རྩམ་པ་ཐག་འོ་མེད་ས། སྣང་བ་མི་འགྲོ་སྐད་ཆ། ལུང་པ་ཆུས་ཁྱེར་ན་རྡོ་ལེབ་སྐམ་པོ་ལས་ཟིག་རེད་པས་ལ། བྱས་ཙང་བྱས་ཙང་། ཕུགས་བསམ་མེད་པའི་མི་ལུས་དེ་སེམས་ཅན་དང་ཁྱད་པར་ག་རེ་ཡོད་རེད་ལ། དངོས་གནས་ད་ག་རང་རེད། བྱས་ཙང་ཁྱེད་རང་དགོངས་པ་བཞེས་དང་། ང་ཚོས་རིན་ཐང་བྲལ་བའི་རྩ་ཆེན་གྱི་དུས་ཚོད་དེ་ལ་སོ་སོའི་མིག་འབྲས་ནང་བཞིན་བཅའ་ཁ་ཡག་པོ་ཞིག་གནང་དགོས་ཀྱི་འདུག་མི་འདུག་འོ་ཙི་དེ་ལྟར་བྱེད་དགོས་ད་དགོས། རྩ་ཆེའི་དུས་ཚོད་ནི། དངུལ་གྱིས་ཉོ་ས་མེད། རྩ་ཆེའི་དུས་ཚོད་ནི། ཞུ་བ་ཕུལ་ས་མེད། རྩ་ཆེའི་དུས་ཚོད་ནི། ལྟག་སྒོ་འཇུ་ས་མེད། རྩ་ཆེའི་དུས་ཚོད་ནི། དབང་ཆ་བཀོལ་ཐབས་མེད། དུས་ཚོད་ནི་ཞི་མིའི་ཨ་དོང་ཙམ་ལས་མི་འདུག་དུས་ཚོད་ནི་རྟའི་རྟ་རྔ་ཙམ་ལས་མི་འདུག་དུས་ཚོད་ནི་གསེར་དངུལ་ལས་ཀྱང་ལྷག་གི་རེད། དུས་ཚོད་ནི་ཚེ་སྲོག་ལས་ཀྱང་ལྷག་གི་རེད། དུས་ཚོད་ནི་ཐམས་ཅད་རེད། དུས་ཚོད་ནི་རྒྱལ་ཁ་རེད། དུས་ཚོད་ནི་པཱ་ལགས་རེད། དུས་ཚོད་ནི་པཱ་ལགས་ཨ་མ་ལགས་རེད། དེ་ག་རེ་ཟེར་རེད། པཱ་ལགས་ཨ་མ་ལགས་དེ་ནང་ལོགས་བྱས་ནས། འོ་དེ་ཡོང་བ་བྱུང་། པཱ་ལགས་ཨ་མ་ལགས་དུས་ཚོད་མེད་པ་ཡིན་ན་ང་རང་གཉིས་ག་འདྲས་ཟིན་གི་རེད་ལ། ད་བྱས་ན་དུས་ཚོད་ནི། རྩ་ཆེན་གྱི་དུས་ཚོད་ནི། རིན་ཆེན་དང་པོའི་ནང་གི་དང་པོ་རེད།